བཀྲ་ཤིས་བདེ་ལེགས་མཁན་པོ་ལགས། ད་དཔེ་ཆ་ནང་ལ་དམ་པ་གསུམ་ཟེར་བ་ཅིག་འདུག་ཨ། དེའི་དོན་དག་ག་རེ་རེད། ཨོ་ལགས་སོ། དཔེ་ཆ་གི་ནང་ལ་དམ་པ་གསུམ་ཟེར་བ་ཞིག་ཡོད་པ་དེ་དཔེ་གལ་ཆེན་པོ་རེད། ད་དེ་དྲི་བ་དེ་དཔེ་ཡག་པོ་འདུག་གང་རེད་ཟེར་ན། དམ་པ་གསུམ་ཟེར་བ་འདི་ནམ་རྒྱུན་བླ་མ་དེ་ཚོ་གི་གསུང་ཆོས་གསུང་དུས་རྟག་པར་གསུང་གི་ཡོད་རེད། ཡིན་ན་ཡང་། ཞིབ་ཆ་ཡིས་བལྟ་འོང་ན་དམ་པ་གསུམ་དེ་ལ་རིགས་གཉིས་འདུག་རིགས་གཉིས་འདུག་དེ་ཡིན་དུས་ཀྱི་ཡིན་ནའང་དེ་གཉིས་ཀ་དེ་ནམ་རྒྱུན་ང་ཚོ་གི་ནང་ཆོས་ཉམས་ལེན་བྱེད་དུས་ཀྱི་རྒྱུན་དུ་ཧ་ཅང་བེད་སྤྱོད་ཡོད་པ་དེ་འདྲའི་གི་ཚིག་ཅིག་རེད། ནང་ཆོས་ངོ་སྤྲོད་གནང་མཁན་དེ་ཚོ་གི་ཡང་ནམ་རྒྱུན་ཡང་ཅིག་དམ་པ་གསུམ་དང་མ་བྲལ་བ་ཟེར་བའི་དེ་འདྲའི་ཞིག་རྟག་པར་གསུང་གི་ཡོད་རེད། ད་དེ་འདྲ་རེད། དེ་ནས་ད་དམ་པ་གསུམ་ཟེར་བ་དེའི་གོ་དོན་གཅིག་དེ་གང་རེད་ཟེར་ན། སྔོན་ཆད་རྒྱ་གར་གྱི་པཎྜི་ཏ་ད་དེ་སངས་རྒྱས་དཔལ་བུདྡྷ་ཤྲཱི་ཟེར་གྱི་དེ་འདྲའི་གི་རྒྱ་གར་གྱི་པཎ་ཆེན་ཟེར་ན་འདྲ། རྒྱ་གར་གྱི་སློབ་དཔོན་ཞིག་ཡོད་ས་རེད། དེ་གི་གསུངས་པའི་དེ་ནས་མན་ངག་བརྒྱ་རྩ་ཟེར་བའི་ད་དེ་གི་གཞུང་ཞིག་བསྟན་འགྱུར་གྱི་ནང་ལ་ད་ལྟ་ཡོད་རེད། དེའི་ནང་ལ་ད་ག་རེ་གསུངས་ཡོད་རེད་ཟེར་ན། དེ་གི་དམ་པ་གསུམ་གྱི་བསོད་ནམས་བསགས་ཟེར་བའི་ཚིག་ཞིག་ཡོད་རེད། ད་དེ་གི་དམ་པ་གསུམ་གྱི་བསོད་ནམས་བསགས་ཟེར་བ་དེ་རེད། དེ་དམ་པ་གསུམ་གྱི་བསོད་ནམས་བསགས་ཟེར་བ་དེ་གང་རེད་ཟེར་ན། བསོད་ནམས་ག་འདྲ་ཅིག་བསགས་ན། དམ་པ་གསུམ་གྱི་བསོད་ནམས་བསགས་དགོས་རེད། དེ་དམ་པ་གསུམ་ཟེར་ཡོང་དུས་ད་དམ་པ་ཟེར་བ་དེ་ང་ཚོ་བསམ་བློ་བཏང་ན་ཅིག་ཆ་རྐྱེན་འདྲ་བོ་རེད། ད་ཆ་རྐྱེན་ཕུན་སུམ་ཚོགས་པའི་ཆ་རྐྱེན་གསུམ། དེ་འདྲའི་ཞིག་གི་གོ་དོན་རེད། ད་དེ་ག་རེ་ལབ་དགོས་རེད་ཟེར་དང་ད་ནི་ཆ་རྐྱེན་གསུམ་ཚོགས་པ་ཡིན་ན་དམ་པ། དམ་པ་ཟེར་བ་དེ་མ་གཞི་ནས་ཧ་ཅང་ཕུལ་དུ་བྱུང་བ། གོང་ན་མེད་པ། མཆོག་ཏུ་གྱུར་བ། དེ་འདྲའི་གི་དོན་དག་རེད་མོ། དམ་པ་ཟེར་བ་དེ། འོ་ནང་པའི་གཞུང་གི་ནང་ནས་དེ་འདྲ་རེད། དཔེར་ན་སོ་སོའི་སྐྱེ་བོ་དང་དམ་པའི་སྐྱེ་བོ་ཟེར་འོང་དུས་ཡ་ར་ཅིག་སྐྱེ་བོ། ད་རང་བཞིན་གྱི་མི་ལས་ཁྱད་དུ་འཕགས་པ་ཞིག་གི་དོན་དག་ལ་དམ་པ་ལབ་གི་ཡོད་རེད། དེ་འདྲ་ཡིན་དུས་གི་ཁོང་གི་གསུང་གི་ནང་ལ་དམ་པ་གསུམ་གྱི་བསོད་ནམས་བསགས་གསུངས་ཡོད་རེད། དེ་དམ་པ་གསུམ་གྱི་བསོད་ནམས་བསགས་ཟེར་བ་དེ་སྔོན་གྱི་སྐྱེ་བོ་དམ་པ་མང་པོ་ཞིག་ཁྱད་པར་དུ་དེ་གི་ད་ས་བཟང་མ་ཏི་པཎ་ཆེན་ཟེར་བ་འདྲ་བོ། ད་གང་ལྟར་ཡང་དེ་འདྲའི་གི་སྐྱེ་བོ་དམ་པ་གཞན་པ་གི་གསུང་གི་ནང་ལ་དམ་པ་གསུམ་ཟེར་བ་དེ་གང་རེད་ཟེར་ན། གཅིག་དེ་ཞིང་དམ་པ། བསམ་པ་དམ་པ། དངོས་པོ་དམ་པ། འོ་དེ་དམ་པ་གསུམ་གྱི་གོ་དོན་དང་པོ་དེ་དེ་རེད། དེའི་སྐབས་སུ་ག་རེ་གསུང་གི་ཡོད་རེད་ཟེར་དང་དེ་དགེ་བའི་རྩ་བ་གང་ཞིག་བསྒྲུབས་པ་ཡིན་ན། ཁྱད་པར་དུ་སྦྱིན་པ་ལྟ་བུ་ཞིག་བྱིན་པ་ཡིན་ན། མི་གཞན་ལ་རོགས་པ་བཟོས་པ་ཡིན་ན། ཡུལ་དམ་པ། ཡུལ་དམ་པ་ཟེར་བ་དེ་ག་འདྲ་ཟེར་དང་ད་སོ་སོ་གི་དེ་གི་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ན་དེ་ཡུལ་དེ་ཡུལ་ཁྱད་པར་བ་ཡིན་ཙང་དམ་པ་རེད། དེ་བཞིན་དུ་ད་ཕ་མ་དང་སློབ་དཔོན་དང་དགེ་བའི་བཤེས་གཉེན་དང་ནད་པ་ཉམ་ཐག་དང་། ཧ་ཅང་གི་དེ་གི་ད་སྤྲང་པོ་དེ་ཡང་ན་ཅིག་ད་དཔེ་དཀའ་ངལ་ཆེན་པོ་འཕྲད་ཡོད་པའི་མི་ལ་རོགས་པ་བྱས་པ་ཡིན་ན་དེ་བསོད་ནམས་བསགས་ཀྱི་ཡོད་རེད་ལ། བསོད་ནམས་ཀྱི་བསགས་སའི་ཡུལ་དམ་པ་ཡིན་ཙང་དེ་ལ་ཡུལ་དམ་པ་ལབ་དགོས། དེ་ནས་བསམ་པ་དམ་པ་ཟེར་བ་དེ་ད་གང་རེད་ཟེར་ན་ནི་དཔེ་ཆ་བཞག་པ་ཡིན་ན་འདི་རེད་བ། བསམ་པ་དགེ་དང་མི་དགེའི་བྱེ་བྲག་ལས། དགེ་སྡིག་གཟུགས་བརྙན་ཆེ་ཆུང་རྗེས་མི་འབྲང་ཟེར་བ་དེ་འདྲ་ཞིག་ཡོད་རེད། ད་ལྟ་འཕགས་པ་སྡོང་པོ་བཀོད་པའི་མདོ་གི་ནང་ལ། ཇི་ལྟར་ས་བོན་རྣམ་དག་པ། ཞིང་བཟང་ལས་ནི་སྐྱེ་འགྱུར་བ། དེ་བཞིན་བསམ་པ་རྣམ་དག་ལས། སངས་རྒྱས་ཆོས་ནི་སྐྱེ་བར་འགྱུར། དཔེར་ན་ས་བོན་ཡང་དག་པ་དེ། འབྲས་བུ་ཡང་དག་པ་དེ་ཞིང་ས་བཟང་པོ་གི་ནང་ནས་སྨིན་གི་ཡོད་རེད། དཔེར་ན་ནས་འདྲ་བོ་ཞིག་བཏབ་པ་ཡིན་ན་ས་ཆ་དེ་ཡག་པོ་ཞིག་ཡིན་ན་དེ་ལས་ཡག་པོ་ཞིག་སྐྱེ་གི་རེད། དཔེ་དེ་ནང་བཞིན་དགེ་བའི་རྩ་བ་ག་འདྲ་ཞིག་བསྒྲུབས་ན་བསམ་པ་རྣམ་པར་དག་པ་ཡོད་ན་དེ། དེའི་དགེ་བ་དེ་རྒྱ་ཆེན་པོ་དང་བླ་ན་མེད་པ་དེ་འདྲ་ཆགས་ཀྱི་རེད། དེ་བསམ་པ་རྣམ་དག་རེད། ད་བསམ་པ་དེ་ཅིག་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་ན་འདྲ་མིན་ན་འདྲ། གང་ལྟར་ཡང་བསམ་པ་རྣམ་པར་དག་པ། ཀུན་སློང་རྣམ་པར་དག་པ་དེ་དཔེ་གལ་ཆེན་པོ་རེད། གཅིག་དེ་ཡུལ་དམ་པ། གཉིས་དེ་ཀུན་སློང་དམ་པ་རེད། ད་གསུམ་པ་དེ་གང་རེད་ཟེར་ན་དངོས་པོ་དམ་པ་རེད། དངོས་པོ་དམ་པ་ཟེར་བ་དེ་ག་རེ་ཟེར། དཔེར་ན་སྦྱིན་ཡ་དེ་ཁྱོད་རང་གི་མི་ལ་སྦྱིན་པ་བཏང་ཡ་དེ་མི་གཞན་ལ་རྐུན་མ་བརྒྱབ་ནས་སྦྱིན་པ་འདྲ་བོ་དང་། དེ་འདྲའི་དང་ཡང་ཅིག་དེ་གི་དཔེར་ན་མི་གཞན་ལ་དུག་སྤྲད་བཞག་ཡ་འདྲ་བོ་དང་། མི་གཞན་ལ་མ་རབས་བསླབས་ནས་ཁྱོད་རང་གི་ད་ཉལ་ཐ་ལྟ་བུའི་དུག་འཐེན་ན་ཡག་པོ་ཡོད་རེད། ཐ་མག་འཐེན་ན་ཡག་པོ་ཡོད་རེད། ཆང་འཐུང་ན་ཡག་པོ་ཡོད་རེད་ཟེར་ནས་དེ་ཚོ་སྦྱིན་པ་བཏང་བཞག་པ་ཡིན་ན། མི་ལ་ད་ཅིག་དེ་ངན་བསླབ་ཡ་འདྲ་བོ་དང་། ཕྲུ་གུ་ཞིག་ཡིན་ན་དེ་འདྲའི་སྤྱོད་པ་ངན་པ་བསླབ་ཡ། དེ་འདྲའི་གི་ཆ་རྐྱེན་ཅིག་ཁྱོད་རང་གིས་བསྐྲུན་པ་ཡིན་ན་དེ་སྦྱིན་པ་དེ་སྦྱིན་པ་ངན་པ་རེད། སྦྱིན་པ་ཡང་དག་པ་མ་རེད། འོ་ན་དངོས་པོ་དམ་པ་ཟེར་བ་དེ་གནས་སྐབས་དང་མཐར་ཐུག་ལ་མི་གཞན་ལ་ཕན་ཐོགས་ཡ། དེ་ཡང་དཔེར་ན་ཁྱོད་རང་གི་སྦྱིན་པ་ཡིན་ན་འདྲ་ག་རེ་ཡིན་ན་མི་གཞན་ལ་ཕན་ཐོགས་ཡ་དེ། ད་ཅིག་སེམས་ཀྱི་སྟེང་ནས་དཔེར་ན་མི་གཞན་ལ་ཆོས་བཤད་ན་ཡང་དེ་དངོས་པོ་ཆོས་རེད། ཡང་དག་པ་རེད། ཡིན་ན་ཡང་ཅིག་ཕྱིན་ཅི་ལོག་གི་ལྟ་བ་དང་ཅིག་ཆོས་མ་ཡིན་པ་ཟེར་ན་འདྲ་འདྲ་དེ་འདྲའི་གི་སྐད་ཆ་བཤད་བསྡད་པ་ཡིན་ན་ད་དངོས་པོ་མ་དག་པ་ཆགས་འགྲོ་གི་རེད། ལོག་རྟོག་དེ་འདྲའི་གི་ཅིག་མིའི་སེམས་རྒྱུད་ལ་ཅིག་དད་པ་དང་ཅིག་སྙིང་རྗེ་དང་ཤེས་རབ་ལ་སོགས་པ་ཉམས་འགྲོ་ཡག་གི་དེ་འདྲའི་སྐད་ཆ་རྐྱང་རྐྱང་བཤད་བཞག་པ་ཡིན་ན་ཁྱོད་ཚོ་སློབ་ཁྲིད་བྱེད་ཀྱི་ཡོད་རེད་དེ་སློབ་ཁྲིད་དེ་དངོས་པོ་མ་དག་པ་རེད། དེ་འདྲ་མ་ཡིན་པར་གང་ལྟར་ཡང་དངོས་པོ་ཡང་དག་པ་ཟེར་བ་དེ། དཔེར་ན་ལྷ་ལ་མཆོད་པ་ཞིག་ཕུལ་བ་ཡིན་ནའང་ཁྱོད་རང་ལ་དེ་རང་ད་ཁ་ལག་ཡོད་པ་ནང་ནས་ཡག་ཤོས་དེ་ཡར་མཆོད། འོ་དེ་འདྲའི་ཅིག་ཡང་འབུལ་བ་ཅིག་ཕུལ་བ་ཡིན་ན་ག་རེ་ཡིན་ན་ཅིག་ཡག་པོ་དེ། འོ་དེ་དཔེར་ན་ཅིག་དེ་རང་ཚོགས་ལྟ་བུ་ཅིག་བཤམས་དགོས་པ་ཡིན་ན་ཡང་ད་ཁྱོད་རང་གི་དེ་གི་ཆེད་དུ་གོང་ཆུང་ཤོས་དེ་ཉོ། གོང་ཡག་ཤོས་དེ་ཁྱོད་རང་གིས་ཟ། འོ་དེ་འདྲ་བཟོས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་དངོས་པོ་མ་དག་པ་རེད། དེ་འདྲ་ཡིན་དུས་དམ་པ་གསུམ་ཟེར་བ་དེ་གཅིག་དེ་ཡུལ་དམ་པ། འོ། གཉིས་དེ་ཀུན་སློང་བསམ་པ་དམ་པ། གསུམ་དེ་དངོས་པོ་དམ་པ། ད་དེ་སྔོན་གྱི་ད་ལྟ་གྲུབ་ཆེན་རྒྱ་གར་གྱི་སློབ་དཔོན་བུདྡྷ་ཤྲཱི་ལ་སོགས་པའི་གསུང་དེ་རེད་ད། འོ་ན་དེ་མ་ཡིན་པའི་དམ་པ་གསུམ་གྱི་རྩིས་ཟིན་ཟེར་ནམ་རྒྱུན་བླ་མ་དེ་ཚོས་གསུང་གི་ཡོད་རྒྱུ་འདི་གཙོ་བོ་དེ། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་རྒྱུན་རེད། དེ་ཕྱིས་སུ་ཡང་སྐྱེས་བུ་དམ་པ་མང་པོ་ཁྱད་པར་དུ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་རྟག་པར་དེ་གསུང་གི་ཡོད་རེད། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་གང་གསུངས་ཡོད་རེད་ཟེར་དང་ད་ཐེག་པ་ཆེན་པོ་ད་ང་ཚོ་བོད་དུ་ཐེག་པ་ཆེན་པོ་ཡིན་དགོས་ཀྱི་ཡོད་རེད་བ། ཐེག་པ་ཆེན་པོའི་ཆོས་ལ་དད་པ་བྱེད་མཁན་ཡིན་གྱི་ཡོད་རེད། དེ་འདྲ་ཡིན་དུས་ཐེག་པ་ཆེན་པོའི་ཉམས་ལེན་ཐམས་ཅད་པོ་དམ་པ་གསུམ་གྱི་ནང་ལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་བསྡུས་ཡོད་རེད། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་སྔོན་ལ་དམ་པ་གསུམ་ཟེར་བ་འདི་དེ་ལྟར་གསུངས་ཡོད་མེད་ངས་ཧ་གོ་གི་མེད་རེད་བ། འདིའི་གསུང་སྟངས་དེ། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བས་ཡོངས་སུ་ཟིན་གྱུར་ན། ཐར་ལམ་བགྲོད་པར་གྱིས་པ་རྣམ་གསུམ་ཡིན་གསུངས་ཡོད་རེད། ད་འདི་དཔེ་གལ་ཆེན་པོ་རེད། ནམ་རྒྱུན་རྫ་དཔལ་སྤྲུལ་རིན་པོ་ཆེ་གི་གསུང་རྒྱུན་ཡིན་ན་རེད། ད་ཚང་མ་གིས་འདི་འདྲ་གསུང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟ། ད་འཇམ་མགོན་མི་ཕམ་རིན་པོ་ཆེ་སྔ་འགྱུར་རྙིང་མ་གི་ད་མཁས་གྲུབ་བསམ་གྱིས་མི་ཁྱབ་པ་རེད། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་དང་ད་ནི་མདོ་སྡེ་རྒྱན་གྱི་འགྲེལ་ཆེན་ཞིག་ཡོད་རེད་བ། ཐེག་མཆོག་བདུད་རྩིའི་དགའ་སྟོན། འོ་དེའི་ནང་ལ་ཡང་དྲངས་ཡོད་རེད། ལེའུ་16པའི་སྐབས་སུ་དྲངས་ཡོད་རེད། ལེའུ་16པའི་རྒྱལ་བ་ཀློང་ཆེན་པས་ན་དགེ་བའི་རྩ་བ་ཐམས་ཅད་དམ་པ་གསུམ་གྱིས་ཟིན་ན་ཐེག་ཆེན་གྱི་ལམ་དུ་འདུ་གསུངས་རེད། དེ་ནི་ཐེག་ཆེན་གྱི་ལམ་དུ་འགྱུར་གསུངས་པ་འདིར་འདུ་སྟེ་གསུངས་ནས་ཁོང་གིས་ཡང་ཐ་མ་དེ་ལ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་ཀྱི་གསུང་དེ་གཞིར་བཞག་བྱས་ནས་འགྲེལ་བཤད་བརྒྱབ་ཡོད་རེད། ཡ་ད་དེ་གང་རེད་ཟེར་ན། དེ་ད་ལྟ་དྲངས་པ་ལྟར་དུ་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ་གསུང་གི་ཡོད་རེད། དེ་དངོས་གཞི་དམིགས་མེད་ཟེར་བ་དེ་ཏོག་ཙམ་ཅིག་འགྲེལ་བཤད་རྒྱབ་ཁག་པོ་ཡོད་རེད། ལས་དང་པོ་པ་ཅིག་ལ། དེ་གང་རེད་ཟེར་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་སྐབས་དེར་སོང་དུས་ཐེག་པ་ཆེན་པོའི་ལམ་གྱི་འདི་ཉམས་ལེན་ཐམས་ཅད་པོ་དེ་གསུམ་གྱི་ནང་བསྡུ་དགོས་དུས་ཀྱི་དམིགས་མེད་ཟེར་བ་དེ་ཡོང་གི་ཡོད་རེད། དམིགས་མེད་ཟེར་བ་དེ་སྟོང་ཉིད་ཀྱི་ལྟ་བས་རྩིས་ཟིན་པ་ལ་གོ། དམིགས་པ་མེད་པའི་ད་སྙིང་རྗེ་ཡིན་ན་དམིགས་པ་མེད་པའི་སྙིང་རྗེ་ཟེར་བ་དང་འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཟེར་བ་ཞིག་འོ་དེ་རེད། སྦྱོར་བ་སེམས་བསྐྱེད་ཟེར་ན་སྤྱིར་བཏང་གི་ད། སྨོན་པའི་སེམས་བསྐྱེད། འཇུག་པའི་སེམས་བསྐྱེད། དེ་འདྲའི་བསམ་པ་ཀུན་སློང་རྣམ་པར་དག་པ། དཔེར་ན་ནམ་རྒྱུན་ང་ཚོ། འོ་དེ་གི་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་འོང་དུས་དེའི་སྐབས་ཀྱི་སེམས་བསྐྱེད་དེ་རེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལ་སོགས་པ་དེ་རེད། ད་དེ་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ་ཟེར་བ་དེ་དགེ་བའི་རྩ་བ་གང་ཞིག་བསྒྲུབས་ན་དེ་སྟོང་ཉིད་ཀྱི་ལྟ་བ་དང་རྟེན་འབྲེལ་གྱི་ལྟ་བས་རྩིས་ཟིན་ནས་རེད་བ། ཅིག་སྣང་ལ་རང་བཞིན་མེད་པའམ་ད་ཅིག་སྒྱུ་མ་དང་རྨི་ལམ་ལྟ་བུའི་ཚུལ་དུ། དཔེར་ན་སྐར་མ་རབ་རིབ་མར་མེ་དང་། སྒྱུ་མ་གསར་བ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུ་ཤེས་ཆོས་རྣམས་དེ་ལྟར་ལྟ་གསུངས། ཅིག་སྣང་ལ་རང་བཞིན་མེད་པ་དེ་ལྟ་བུའི་ཅིག་ད་བདག་འཛིན་གྱི་གཉེན་པོར་འགྲོ་བའི་ཆོས་ཤིག་འོ་དེ་ལྟ་བུའི་ཞིག་གི་ད་བདག་མེད་ཀྱི་དོན། སྟོང་ཉིད་རྟོགས་པའི་ལྟ་བ་ཟེར་ན་འདྲ། བདག་མེད་ཀྱི་ལྟ་བ་དང་མ་བྲལ་བའི་ཉམས་ལེན་ཅིག་ཡོང་བ་ཡིན་ན། ད་དེ་ཤེས་རབ་ཡང་ལབ་ཀྱི་ཡོད་རེད་བ། དེ་ཤེས་རབ་ཟེར་བ་དེ་མེད་ན། མ་གཞི་སྦྱིན་པ་ཚུལ་ཁྲིམས་ཚང་མ་ཐེག་པ་ཆེན་པོའི་ལམ་གྱི་དངོས་གཞི་ཡག་ཤོས་ཆགས་ཡོད་མ་རེད། དེ་མེད་ཙང་མདོ་སྡུད་པ་གི་ནང་ན་ཡང་ག་རེ་ཟེར། ཤེས་རབ་མེད་ན་དམིགས་མེད་ཕ་རོལ་ཕྱིན་ལྔ་ཡིས། རྫོགས་པའི་བྱང་ཆུབ་ཐོབ་པར་རེག་པར་ནུས་མ་ཡིན་གསུངས། ཤེས་རབ་མེད་ན་དཔེར་ན་དེ་གི་ཐང་ག་ཞིག་བྲིས་ནས་ཐང་ག་དེ་གི་ནང་གི་རི་མོ་གི་དེ་གི་གཙོ་བོ་དེ་ལ་མིག་མ་བྲིས་ན་དེ་ནི་ཐང་ག་དེ་ཡག་པོ་ཆགས་ཡོད་མ་རེད། དཔེ་དེ་ནང་བཞིན་རེད་གསུངས། དཔེ་བཞག་ཡོད་རེད། དེ་འདྲ་ཡིན་དུས་ཤེས་རབ་དེ་རྩ་ཆེན་པོ་ཞིག་རེད། དེ་ཡིན་ཙང་འདིའི་སྐབས་སུ་དངོས་གཞི་ཟེར་ན། དགེ་བའི་རྩ་བ་གང་ཞིག་བསྒྲུབས་ན་ཡང་དེ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གྲོགས་ཡོད་དགོས་པའི་རྒྱུ་མཚན་གྱིས་དམིགས་མེད་དམ་པ་ལབ་དགོས། དམིགས་མེད་ཟེར་ན་མདོར་ན་དམིགས་པ་མེད་པ་དེ་འཛིན་པ་མེད་པའི་དོན་རེད། དེ་ནས་རྗེས་ལ་ད་ག་རེ་རེད་ཟེར་ན་བསྔོ་བ་དམ་པ་ཟེར་དེ་དེ་རེད། ད་བསྔོ་བ་མི་ཟད་ལམ་ཡིན་ཏེ། སྤེལ་དང་བསྒྱུར་བའི་ཆོས་ཅན་ཡིན་ཟེར་བ་དང་། བློ་གྲོས་རྒྱ་མཚོ་ཞེས་པའི་མདོ་ལ་སོགས་པའི་ནང་ན་ད་བསྔོ་བ་གི་ཕན་ཡོན་དཔེ་གསུངས་ཡོད་རེད་བ། ཡིན་ན་གསུང་སྟངས་མ་འདྲ་བ་ཏོག་ཙམ་རེད་མ་གཏོགས་སྤྱིར་བཏང་གི་ད་ལྟ་གོང་ལ་དམ་པ་གསུམ་གྱི་འགྲེལ་བཤད་གཞན་པ་དེའི་ནང་ལ་དེ་ག་རང་རེད། ཁོང་གིས་དམ་པ་གསུམ་གྱིས་བསོད་ནམས་གསོག། ཐབས་ཆེན་རྒྱ་ཆེན་ཐབས་ཀྱིས་ཡང་དག་སྤེལ། ཤེས་རབ་ཟབ་མོས་རྣམ་པར་སྦྱང་། ཟུང་འཇུག་བསྔོ་བས་རྒྱས་གདབ་བྱ་ཟེར་ནས་སྤྱིར་བཏང་གི་དེ་ཡང་ཧ་ཅང་དེ་གི་གནད་དེ་གཅིག་པ་གཅིག་རྐྱང་རེད་ཤག་ཐབས་ཀྱིས་ཟིན་པ་གི་སྒོ་ནས་དེ་ནི་ཤེས་རབ་ཀྱི་ཟབ་མོ་གི་རྣམ་པར་སྦྱངས་ནས་དེ་ནི་མཐར་བསྔོ་བས་རྒྱས་གདབ་དགོས་རེད་གསུངས་པ་དེ་རེད། དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཐེག་ཆེན་གྱི་ལམ་ཐམས་ཅད་པོ་དེ་ད་ལྟ་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། མཇུག་བསྔོ་བ་དམ་པ་གི་ནང་ལ་འདུ་དགོས་རེད། ད་དེ་ཙམ་ཞིག་མ་ཡོང་ནའང་ང་ཚོ་དཔེར་ན་ནམ་རྒྱུན་འདི་ཤེས་གཅིག་ནས་ད་ང་ཚོ་གི་དཔེར་ན་སྒྲོལ་མ་བསགས་པ་ཡིན་ན། སྒྲོལ་མ་ཚར་གཅིག་འདོན་པ་ཡིན་ན་དང་པོ་སྐྱབས་འགྲོ་སེམས་བསྐྱེད་གཅིག་འདོན། དེ་སྦྱོར་བ་སེམས་བསྐྱེད་དམ་པ་རེད། ད་ཐེག་ཆེན་གྱི་ལུགས་ལ་སྐྱབས་འགྲོ་སེམས་བསྐྱེད་གཉིས་གཅིག་པ་ཆགས་ཀྱི་ཡོད་རེད། སྐྱབས་འགྲོ་ཅི་བྱ་སེམས་བསྐྱེད་ཅིས་ཀྱང་བྱ་ཟེར་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད། གཅིག་པ་ཆགས་དགོས་པའི་རྒྱུ་མཚན་དེ་སྐྱབས་སུ་འགྲོ་བ་དེ་ཡང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་འགྲོ་གི་ཡོད་ཙང་དེ་སེམས་བསྐྱེད་དང་གནད་འགག་གཅིག་གི་ཐོག་ནས་འགྲོ་གི་ཡོད་རེད། འོ་དེ་སྨོན་པ་སེམས་བསྐྱེད་དང་འབྲེལ་བ་ཡོད་རེད། སྐྱབས་འགྲོ་ཁོ་རང་། དེ་ནས་ད་དངོས་གཞི་དམིགས་པ་མེད་པ་ཟེར་ན། མདོར་ན་ཅིག་ཁ་ཡང་མིག་ཡང་མ་ཡིན་པར་སེམས་རྩེ་གཅིག་ཏུ་གཏད་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། ལུས་ངག་ཡིད་གསུམ་གྱི་སྒོ་ནས་རེད་བ། འོ་དེ་འདྲ་བྱས་པ་ཡིན་ན་དེ་ནི་དངོས་གཞི་དམིགས་མེད་དམ་པ་ཆགས་ཀྱི་ཡོད་རེད། རྗེས་སུ་སོ་སོ་གང་ཤེས་ཤེས་ཀྱི་བསྔོ་བ་བཏབ། བསྔོ་བ་སྨོན་ལམ་ཟེར་བ་དེ་རྒྱ་ཆེན་པོ་ཞེ་དྲག་མ་ཤེས་ན་ཡང་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེའང་དེ་བཞིན་ཏེ་ཟེར་བ་ལྟར་དུ་དེ་ནི། འཕགས་པ་འཇམ་དཔལ་དབྱངས་ལ་སོགས་པའི་བསྔོ་བ་ག་རེ་གནང་ཡོད་པ་ལྟར་དུ་ངས་ཡང་བསྔོ་གི་ཡིན་བསམ་ན། ཨ་ནི་བསྔོ་བ་རྗེས་མཐུན་པ་ཟེར་ནས་དེ་ནི་བསྔོ་བ་ཤུགས་ཆེན་པོ་ད་ཅི་བསྔོ་བ་པ་རྩ་ག་རེ་ཟེར་དགོས་རེད། བསྔོ་བ་ཡག་ཤོས་ཆགས་ཀྱི་ཡོད་རེད། འོ་དེ་ནི་བསྔོ་སྟངས་ཡག་ཤོས་ཆགས་ཀྱི་ཡོད། འོ་དེ་འདྲ་འདྲ་བོ་བྱས་ན་དེ་ལ་མཇུག་བསྔོ་བ་དམ་པ་ཟེར། དེ་གསུམ་གྱི་རྩིས་ཟིན་ན་དེ་ནི་ཐར་ལམ་བགྲོད་པའི་གཅེས་པ་རྣམ་གསུམ་ཡིན་ཟེར་བ་རེད། ཐར་ལམ་བགྲོད་པའི་གཅེས་པ་ཟེར་ཐར་བའི་ལམ་ལ་ཡར་འགྲོ་མཁན་ཅིག་ཡིན་ན་མེད་དུ་མི་རུང་བ་ཆེས་རྩ་ཆེ་ཤོས་ཀྱི་གདམས་ངག་ཡིན་གསུངས་པ་རེད། འོ་དེ་འདྲ་རེད། ང་མོ།